འོ་ཡ་ཆུ། ད་དེ་རིང་ག་རེ་ཀློག་ཡ་རེད་ཟེར་ན་ང་ཚོ་འདི་རེད་ད། སྦལ་པས་གནམ་མཐོང་བ་ཟེར་ལབ་པ་རེད། སྦལ་པས་གནམ་མཐོང་བ་ཟེར་ན་ད་ཨ་ལེ་ཉལ་སྦལ་པས་མ་ལབ་བྱས་སྦལ་པ་ཟེར་གི་མིང་ཁོ་རང་གཅིག་པུ་ཞིག་ལབ་པ་ཡིན་ན་སྦལ་པ་ཟེར་གི་རོ། སྦལ་པ་ཟེར་དུས་ཙམ་པ་ནམ་རྒྱུན་ང་ཚོ་སྦལ་པ་ཟེར་གི་མེད་པས་ང་ཚོ། ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ལ་སྦལ་པ་སྦལ་པ་སོགས་ཅིག་ལབ་གི་འདུག་བ། འོ་འདི་རེད་སྦལ་པ། ད་པས་ཟེར་དུས་ས་དེ་རྒྱག་དུས་ཙམ་པ་ལ་ད་སྦལ་པ་དེ་གིས་ཁོ་རང་གི་ལས་ཀ་ཅིག་བྱས་པ་ཞིག་སྟོན་གྱི་ཡོད་རེད་བ། ལས་ཀ་ག་རེ་བྱས་པ་རེད་ཟེར་ན་དེ་མཐོང་བའི་གི་ལས་ཀ་དེ་ཁོས་སྦལ་པ་གིས་བྱས་པ་རེད་བ། སྦལ་པས་ཨ་ནི་གནམ་མཐོང་བ་ཟེར་ལབ་པ་རེད་བ། སྦལ་པས་གནམ་མཐོང་བ་བྱས། སྦལ་པས་གནམ་མཐོང་བ་དེ་སྐོར་ད་ངས་མ་ཅིག་གསུང་གི་ཡིན། འོ་བྱས་དེ་ལ་ཕལ་ཆེར་སྣག་ཚ། ག་རེ་ལྗང་གུ་དམར་པོ་སེར་པོ། ནག་པོ་བཞག་དགོས་ར། ནག་པོ་བཞག་འགྲིག་ས་རེད་ཕལ་ཆེར། འོ་ཡ་ཆུ་ད་འདི་ཡིན་ད། ད་འདི་ཡང་འདི་སྒྲུང་འདྲ་བོ་ཅིག་རེད། སྒྲུང་ཡིན་པ་ཡིན་ཙང་། ཡང་འདི་ལ་དུས་ཚོད་དེ་མང་དྲགས་ན་ཁྱེད་རང་ཚོ་སྙན་པོ་ཞེ་དྲག་ཡོད་མ་རེད། སྒྲུང་འདི་ལ་ངས་ཏོག་ཙམ་ལྷོད་ལྷོད་བྱས་ནས་མར་ཀློག་ཡོང་དགོས་ར། ཡིན་ད། སྦལ་པས་གནམ་མཐོང་བ། སྔོན་མ་ཁྲོན་པ་ཞིག་གི་ནང་ལ་སྦལ་པ་ཞིག་ཡོད་པ་རེད། ཉིན་ཞིག་བྱིའུ་ཞིག་འཕུར་ཡོང་ནས་ཁྲོན་པ་དེའི་ཁ་ལ་བབས། སྦལ་པས། ཁྱེད་རང་ས་ཆ་གང་ནས་ཡོང་བ་ཡིན། ཞེས་དྲིས་པ་རེད། བྱིའུ་དེས། ང་གནམ་ནས་རྒྱུན་རིང་པོ་ཞེ་དྲག་འཕུར་ནས་ཡོང་བ་ཡིན། ཁ་སྐོམ་ཙང་འདིར་ཆུ་འཐུང་བར་ཡོང་བ་ཡིན། ཞེས་ལན་བརྒྱབ། སྦལ་པས་བྱིའུ་ལ། སྦལ་པས་བྱིའུ་ལ་ད་ག་རེ་ལབ་ཀྱི་ཡོད་རེད། བརྩེ་བའི་གྲོགས་པོ་ལགས། ཁྱེད་རང་གིས་འུད་ཤོབ་དེ་འདྲ་མ་ཤོད། གནམ་རྒྱ་ཆེན་པོ་དེ་འདྲ་ག་པར་ཡོད་པ། འོ་ཡ། དེ་སྐོར། གནམ་ཆེན་པོ་ག་པར་ཡོད་པ་རེད། ཧ་ཧ། གནམ་གྱི་ཆེ་ཆུང་དེ། ངའི་ཁྲོན་པའི་ཁ་ཙམ་ལས་ཡོད་པ་མ་རེད། ཅེས་བཤད་པ་རེད། བྱིའུས་སྦལ་པ་ལ། ཁྱེད་རང་གིས་ལྐུགས་པའི་སྐད་ཆ་མ་ཤོད། གནམ་ནི་ཧ་ཅང་རྒྱ་ཆེན་པོ་ཡོད་པ་རེད། ང་ཚོས་གནམ་གྱི་མཐའ་མཐོང་ཐུབ་ཀྱི་མ་རེད། ཅེས་ལན་བཏབ། སྦལ་པས་གད་མོ་བགད་ཀྱིན་བགད་ཀྱིན་བྱིའུ་ལ། ངས་ནམ་རྒྱུན་ཁྲོན་པའི་ནང་དུ་བསྡད་ནས་གནམ་ལ་ལྟ་ཡི་ཡོད། བྱས་ཙང་ངས། ད་བར་ཚིག་ཆད་ཡིན་ན་ངས་ཁྲོན་པ་ནས་ཟེར་ན་ངས་ཁྲོན་ནས་ནོར་སྲིད་ཀྱི་མ་རེད། ཨ་ལས་ཁོ་ཚོ་ངས་ང་རང་གི་ནོར་སྲིད་ངས་ར་ཏ་དང་ཡ་ཏ་འཁྲུག་ཤག་དགོངས་དག་ད་ཐང་ཆད་ཡོད་ས་རེད། ཡིན་ད། ངས་འདི་མ་ཅི་སོ་གོ་དེ་ཏེས་བྲིས་མ་སོང་། ཡ་ཏེས་གོ་ཨ། འོ་ཡ་ཆུ། ངས་ཁྱོན་ནས་ནོར་སྲིད་ཀྱི་མ་རེད་ཅེས་བཤད། སྦལ་པའི་སྐད་ཆ་ལ་བྱིའུས་ གད་མོ་ཤོར་ནས། རེད་བ། བྱིའུ་ཟེར་གོ་ར་ད་བྱིའུ་ཟེར་ན་བྱིའུ། བྱིའུ་གད་མོ་ཤོར་ནས། བརྩེ་བའི་གྲོགས་པོ་ལགས། གལ་སྲིད་ཁྱེད་རང་ངའི་སྐད་ཆ་ལ་ཡིད་མ་ཆེས་ན། ཁྱེད་རང་ཁྲོན་པའི་ཁ་ལ་ཡར་ཐོན་ནས་ལྟོས། ལྟོས་དང་ཟེར། ལྟོས་ད་ཅི་ཕ་གི་ལ་ལྟོས་འདུག་བ། ད་ལྟོས་དང་། གཞི་ནས་ཧ་གོ་ཡི་རེད་ཅེས་བཤད། སྦལ་པ་ཁྲོན་པའི་ཁར་ཡར་མཆོངས་ནས་གནམ་མཐོང་དུས། ཧང་སངས་ནས་བྱིའུ་ལ་དངོས་གནས་རྒྱ་ཆེན་པོ་འདུག་ཅེས་བཤད་ནས་ངོ་ཚ་ཁ་སྐྱེངས་བྱུང་བ་རེད། འོ་ཡ། འགྲིག་ས་ར་བ། འདུག་སེ་བྱས། ད་དེ་ནས་སྒྲུང་འདི་ཡང་བསྐྱར་ཀློག་མི་དགོས་པ་བྱས། ཁྱེད་ཚོ་མགོ་ནས་བཏང་ཡ་ཡོད་ཙང་ངས་ཡང་བསྐྱར་ཡིན་གྱི་འགྲོ་གི་ཡོད་མ་རེད་ད། འཛིན་གྲྭ་ནང་ལ་ཡིན་ན་ཁོ་ཡང་བསྐྱར་ཀློག་ཡ་ཡོད་རེད་བ། ད་ད་ལྟ་དྲ་ཐོག་ལ་ཡ་བཞག་དུས་ཙམ་པ་ལ་ཁོ་ཡང་བསྐྱར་བཏང་ཡ་ཡོད་པ་ཡིན་ཙང་ངས་ཐེངས་མ་གཉིས་ཀློག་མི་དགོས་པ་བྱས། ད་འདི་ནས་མུ་མཐུད་ནས་ད་ང་ཚོ་དེ་ཚིག་གསར་སྦྱང་ཡ་རེད། ཚིག་གསར་འདི་ཚོ་གལ་ཆེན་པོ་རེད། སྒྲུང་འདི་ཚར་གཅིག་འདི་ངས་ཅིག་མགོ་ཚོས་ཀྱི་མི་འདུག་ན་ཡང་ན་ཚིག་གསར་སྐབས་དུ་ལ་མར་ཅིག་ཤོག་ཚིག་གསར་དེ་མཉམ་པོ་ཅིག་སྦྱང་། དེ་ཚིག་གསར་དེ་སྦྱངས་ཚར་བའི་རྗེས་ལ་ཡང་བསྐྱར་སྒྲུང་འདི་ཅིག་ཉན་དང་ཨ་ནི་ཁྱེད་རང་མགོ་ཡག་ག་ཚོས་འགྲོ་གི་རེད། ཚིག་གསར་དེ་ནང་ལ་ཚིག་ཚུར་སྒྲུག་བཞག་ཡོད་རེད་བ། ད་ཚིག་ག་རེ་སྒྲུག་གི་འདུག་ཚིག་གསར་དེ་ནང་ལོགས་ལ་ཡ། དེ་གཅིག་འདུག་བ། འུ་ཤོབ་ཟེར་གཅིག་སླེབས་ཀྱི་འདུག་བ། འུ་ཤོབ་ཟེར་ན། ཤོབ་ཟེར་བ་ད་ཤོབ་ཟེར་ན་འུ་ཤོབ། དེ་ནི་ཡིད་ཆེས། ད་ང་ཚོ་ག་ལབ་དགོས་རེད། ཡིད་ཆེས་བྱེད། དེ་ནི་དངོས་གནས། ནོར་འཁྲུལ། ཁྲོན་པ། གད་མོ་བགད། ཁ་སྐོམ། ཧང་སང་། ཡར་མཆོངས། ནམ་རྒྱུན། འགྲིག་སོང་། འོ་འདི་རེད། ད་དེ་ནས་ཚིག་གསར་དེ་ཚོ་སྦྱོར་ཀློག་རྒྱག་དགོས་འདུག་པས། ངས་ཚིག་གསར་ད་ཐུང་ཐུང་ཡིན་ཙང་གཅིག་ཟིན་ནས་སྦྱོར་ཀློག་རྒྱག་ཤེས་ན་གཅིག་ཟིན་འགྲིག་ས་ར་སོང་ཙང་ཞིག་འདུག་ངས་སྦྱོར་ཀློག་རྒྱག་ར། ཡིན་ད། འདིར། དེ་སྐོ་བ། འོ་ཡ་ཆོ། ཁ་ཆེ་སེང་གེ་སྣང་ས་འདི་ཚོ། འོ་ཡ། ད་ཡིན་ད་ད་ང་ཚོ་ཚིག་གསར་སྦྱང་ཡ་རེད་ད། འ་ཞབས་ཀྱུ་འུ། ད་འུད། ཤ་ན་རོ་ཤོ། བ་ཤོབ། འུ་ཤོབ། འུ་ཤོབ་ཟེར་ན་ད་ང་ཚོའི་སྐད་ཆ་དེ་ཧམ་པ་བཤད་ནས་དཔེ་ཁོ་ར། ཅིག་ང་ཚོ་མ་སོང་ཨ་མི་དེ་ཧམ་པ་ཚ་ལ་འདི་འདྲའི་སྐད་ཆ་མང་རྫུན་མ་འདི་འདྲ་བཤད་ཀྱི་འདུག་ཟེར་ང་ཚོ། ཅིག་རྫུན་གཏམ་བཟོ་འདྲ་ཅིག་ར་རྫུན་བཤད་ཅིག་ཆུང་ཆུང་ཅིག་ལ་ཡ་ཆེན་པོ་བྱས། ང་ཚོ་ཁ་ཤས་ང་ཚོ་ནས་ན་འར་རྒྱབ་ཟེར་དང་འུར་རྒྱབ་འུར་ཤོད་ཟེར་གྱི་དང་། འོ་དེ་ཚབ་བཟོ་འདྲ་ཅིག་ར་བ། འུ་ཤོབ་ཟེར་ན། འུ་ཤོབ་ཟེར་ན་འུ་ཤོབ་ཟེར་ན་ད་འུར་རྒྱབ་པའི་བཟོ་འདྲ་ཅིག་ར་དཔེ་ཁོ་ར་འཐད་པ་ཞེ་པོ་ཅིག་པ་ལབ་བཞག་ནས་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་དཔེ་ཁོ་ར་ལབ་སྟངས་མང་པོ་ཅིག་ལབ་བཞག་ནས་དཔེ་འཐད་པ་ར་བ་དེ་འདྲ་མེད་སྐྱོ་དང་ལབ་ཤེས་དེ་འུ་ཤོབ་ཟེར། དེ་ནི། ཡ་གི་གུ་ཡི། ད་ཡིད། ཆ་འགྲེང་བུ་ཆེ་ས་ཆེས། ཡིད་ཆེས། ཡིད་ཆེས་ཟེར་ན་ང་ཚོ་མི་ལ་ཡ་བློས་འཁེལ་ནས། དངོས་གནས། ཡིད་ཆེས་ཆོག་ས་རེད་བསམ་ཚུལ་འབྱོར་བ། ད་སོ་སོ་གྲོགས་པོ་འཆམ་པོ་ཡོད་ན་འོ་ད་ང་གྲོགས་པོ་དེ་ལ་ཡ་ང་ཡིད་ཆེས་ཀྱི་འདུག་ཁོས་རྫུན་མ་བཤད་ཀྱི་མ་རེད། དྲང་པོ་རེད་ཟེར་ད་ཡིད་ཆེས་པ་ཡིད་ཆེས། རོ། དའོ་ང་ན་རོ་ངོ་ས་དངོས། གའོ་ན་ས་གནས། དངོས་གནས། དངོས་གནས་ཟེར་ན་ད་རྫུན་མ་མ་ཡིན་མཁན་བདེན་པ། བདེན་པ་ཅིག་ལ་ཡ། ཨ་ནི་དངོས་གནས་བྱས། དེ་འདྲའི་བདེན་པ་བཤད་མཁན་གྱི་མི་དེ་ལ་ཨ་ནི་སོ་སོ་གི་ཡིད་ཆེས་བྱས། གོ་སོང་། འུད་ཤོབ་བྱས་ན་ཡིད་ཆེས་ཀྱི་མ་རེད་པ་ཁོ། ཁ་ཤས་འུད་ཤོབ་འདྲ་བོ་ཅིག་བྱས་ཅིག་ཨ་ནི་མེད་སྐྱོ་ཟེར་ནས་བཤད་ཡོང་ན་སུས་ཡིད་ཆེས་ཀྱི་རེད། ཡིད་ཆེས་ཀྱི་མ་རེད་པ། འོ་དེ་རེད། དེ་ནི་ན་ན་རོ་ནོ་ར་ནོར། འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ལ་འཁྲུལ། ནོར་འཁྲུལ། ནོར་འཁྲུལ་ཟེར་ན་ད་ནོར་བ་རེད་ད། ང་ཚོ་མ་ཟེར་ན། ཡི་གེ་འདི་ཏག་ཏག་ཅིག་མ་བྲིས་པ་ཡིན་ན་ནོར་བ་རེད་བ། ནོར་འཁྲུལ་ཤོར་བ་རེད་བ། ལས་ཀ་དང་མ་སོང་ན་ཏག་ཏག་ཅིག་མ་བྱས་པ་ཡིན་ན་ནོར་འཁྲུལ་ཤོར་བ་རེད་བ། འོ་དེ་རེད། ནོར་འཁྲུལ་ཤོར་བ་ཟེར། ནོར་འཁྲུལ། ད་ཁ་ར་བཏགས་ཁྲ་ན་རོ་ཁྲོ་ན་ཁྲོན། པ། ཁྲོན་པ། ཁྲོན་པ་ཟེར་ཙམ་པ་ད་ཆུ་ཁྲོན་པ། ང་ཚོ་ནམ་ཅིག་ཁྲོན་པ་ཟེར་གྱི་ཡོད། ཆུ་ཁྲོན་པ། ཁྲོན་པ་ཟེར་ན་ད་ཆུ་ཁྲོན་པ་ཟེར་ན་གཅིག་པ་རེད་བ། ད་འདི་བ་ལ་ཡ་ཞེ་དྲག་མཐོང་ཡ་མི་འདུག་བ། རྒྱ་གར་འདི་བ་ལ་ཆུ་ཁྲོན་པ་ཟེར་ནས་ཡོད་རེད། ད་ས་གི་འོག་ལ་ཡ་དོང་ཆེན་པོ་བྲུས། ཨ་ནི་ཆུ་དེ་ས་མ་ནི་མ་བྱས། ཨ་ནི་དེ་ནས་མ་ནི་ཡ་དེ་ཆུ་ལ་ཡ་ལེན་དེ་དེ་གི་ས་ཆ་དེ་ལ་ཆུ་ཁྲོན་པ་ཟེར་གྱི་རེད་བ། ཁྲོན་པ་བྱས། ད་ག་ད་གེ། མ་ན་རོ་མོ། བའོ་ག་ད་གེ། གད་མོ་བགད། གད་མོ་བགད་ཟེར་ཙམ་པ་ད། གཅིག་གིས་ཆོབ་ཞེ་དྲག་བསླངས་པ་ཡིན་ན་ད་ཁྱེད་རང་ལམ་སང་སྐད་རྒྱག་ནས་ད་གད་མོ་ཤོར་གྱི་རེད་བ། འོ་དེ་ལ་གད་མོ་བགད། གད་མོ་བགད། ད་ང་ཚོ་ནང་བཞིན་གད་མོ་བགད་ཟེར་ར་ཚང་མ་ལ་བགད་བགད། ད་ལྟ་འདི་གི་ཚིག་གཞི་བཟུང་བྱས་ན་གད་མོ་བགད། འོ་དེར། ཁ། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ཁ་སྐོམ། ཁ་སྐོམ་ཟེར་ཙམ་པ་ད་ཁྱེད་རང་ལ་ཡ་ཆུ་དང་དེ་འདྲའི་ཆུ་ནས་འཐུང་ཡས་མ་རག་ནས་རྒྱུན་རིང་པོ་འགྲོ་དུས་ཙམ་པ་ལ་ཨ་ནི་ཁ་དེ་སྐམ་པོ་ཆགས་འགྲོ་གི་འདུག་ཨ་ནི་ཁ་སྐོམ་པའི་རྟགས་རེད་བ། འོ་དེ་རེད། ཧ་ང་ཧང་། ས་ང་སང་། ཧང་སང་། ཧང་སང་ཟེར་བ་ཡིན་ན་ད་དཔེ་དེ་ཧོན་འཐོར་རེད་ད། ཧང་སང་ཟེར་ན་ཧོན་འཐོར་བ། འོ་དེ་རེད། ཡ་ར་ཡར། མའོ་ཆ་ན་རོ་ཆོ་ང་ས་མཆོང་། ཡར་མཆོང་། ཡར་མཆོང་། ཡར་མཆོང་ཟེར་ན་ང་ཚོ་གནམ་ལ་ཡར་མཆོངས་པ་ཡིན་ཙང་། ཡར་ཟེར་ན་ཡར་མར་ཟེར་གྱི་རེད་བ། ཡར་ཟེར་ན་ཡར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 ་འགྲོ་བ། མཐོ་རུ་མཐོ་རུ་གནམ་ལ་ཡར་འགྲོ་བ། མར་ཟེར་ན་གནམ་ནས་མར་བྱས་ས་ལ་མར་ཡོང་། དེ་ལ་མར་ཟེར། མར་ཡར་བྱས། ཨ་ནི་མཆོང་མཆོང་ཟེར། མཆོང་རྒྱག་གློད་པ་དེ་ལ་མཆོང་ཟེར་གྱི་རེད་བ། ཡར་མཆོང་ཟེར། འོ་དེ་རེད། དེ་ནི་ན་མ་ནམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ན་རྒྱུན། ནམ་རྒྱུན། ནམ་རྒྱུན་ཟེར་ན་དུས་རྒྱུན་དུ། དུས་རྒྱུན་དུ། སྤྱིར་བཏང་ཟེར་ཡས་སོགས་དུས་རྒྱུན་དུ་ཟེར་ཡས་སོགས་ཅིག་ལ་གོ་ཡ་རེད་བ། ནམ་རྒྱུན། འོ་དེ་རེད། ད་འདི་ཚོ་ཚིག་གསར་འདི་ཏོག་ཙམ་སྦྱངས་ཚར་བའི་རྗེས་ལ་ཨ་ནི་ཡང་སྒྲུང་འདི་སྦྱང་བྱ་ཅིག་མགོ་ནས་ཅིག་ཉན་དང་། ཨ་ནི་སྒྲུང་འདི་ཕལ་ཆེར་མགོ་ཡག་པོ་ཚུད་ཀྱི་རེད། འོ་ཡ་ཆུ་དེའི་རྗེས་ལ་ཡ་ད་ང་ཚོ་ག་རེ་འདུག་དེ། ད་ཡང་སྦྱོང་ཚན་སླེབས་སོང་ད། ཨ་ནི་གང་གི་ཚིག་གསར་འདི་སྦྱང་། སྒྲུང་འདི་ཐེངས་མ་གཅིག་གཉིས་ཅིག་ཡང་བསྐྱར་ཡང་བསྐྱར་བཏང་ནས་ཉན། ཨ་ནི་སྒྲུང་འདི་ཏོག་ཙམ་མགོ་ཚོས། ཚིག་གསར་དེ་སྦྱངས་ཅིག་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་ད་སྦྱོང་ཚན་འདི་ལ་སླེབས་དགོས། གསུམ་པ་དེར་འདི་སྦྱོང་ཚན་འདི་བྱས་པ་ཡིན་ན། ཨ་ནི་ཏོག་ཙམ་ཅིག་བྲོ་བ་ཡོད་རེད། ཅིག་ག་སོ་མ་སོ་ན་སོ་སོ་རྣམ་དཔྱོད་དུ་མ་སོ་ན་ཅིག་བརྡར་ས་རོ་ཅིག་རག་གི་རེད་བ། འོ་དེ་རེད། ད་ཡིན་ད། ད། དེ་དང་པོ་ཟེར་དུས་ཙམ་པ་ཕལ་ཆེར་ད་ལ་སྦྱོང་ཚན་གཉིས་ཡོད་ཀྱི་རེད། སྦྱོང་ཚན་དང་པོ་གཉིས་པ་ར་ཐོན་གྱི་རེད། དང་པོ་ཞེས། ད་ཨ་ལེ་གཉིས་ལ་དང་པོ་བྱས། དེ་ནང་གི་ག་རེ་དང་པོ་དེ་ག་རེ་དོ། གཤམ་གྱི་བརྗོད་པ་ཁག་གཤམ་གྱི་བརྗོད་པ་ཁག་སློབ་ཚན་གྱི་ནང་དོན་ལྟར་ཟེར་འདི་བར་དུ་འགྲོ་བཞིན་འགྲིག་ས་རེད། གཤམ་གྱི་བརྗོད་པ་ཁག་སློབ་ཚན་གྱི་ནང་དོན་ལྟར། འགྲིག་མིན་རྟགས་རྒྱོབས། འོ་འདུག་བཞག་འགྲིག་ས་རེད། འགྲིག་ས་ར། ཡིན་ད། གཤམ་གྱི་བརྗོད་པ་ཁག་སློབ་ཚན་གྱི་ནང་དོན་ལྟར། འགྲིག་མིན་རྟགས་རྒྱོབས། ལགས་སོ། ད་གཅིག་པ་གཅིག་རྐྱང་རེད་བ། གཤམ་ཟེར་དུས་ཙམ་པ་ལ་ད་ལྟ་འདི་ཚོ་ཚང་མ་རེད་བ། འདི་ཚང་མ་ད་ལྟ་ང་ཚོ་སྐད་ཆ་བཤད་དེ་བ་ལ། གཤམ་ཟེར་ན་འོག་ཟེར་མཁན་སོགས་ཅིག་རེད་བ། འོག་ལ། ཨ་ནི། བརྗོད་པ་ཁག་ཟེར་ཙམ་པ་ད་འདི་ནང་ལ་ཡ་བརྗོད་བྱ་འདྲ་མི་འདྲ་ཁག་བརྗོད་བྱ་ཁག་འདྲ་མི་འདྲ་མང་པོ་ཡོད་ཙང་ཁག་བྱས། ཨ་ནི་དེ་ལ་ཡ་བརྗོད་པ་མར་ལབ་ཡག་འདི་ཚོ་ལ་བརྗོད་པ་བྱས། བརྗོད་པ་ཁག་ད་སློབ་ཚན་གྱི་ནང་དོན། སློབ་ཚན་ཟེར་ན་ད་ད་ལྟ་གོང་དུ་ ཨ་ནི་སྦལ་པས་ཆུ་འཐུང་བ་དང་འདི་ཚོ་གི་སྒྲུང་ཐུང་འདི་སློབ་ཚན་དེའི་ནང་གི་ཨ་ནི་དོན་དག་ག་རེ་རེད་ག་རེ་མ་རེད། ག་རེ་ཤེས་སོང་ག་རེ་ཤེས་མ་སོང་། འདི་ཚོ་ཚང་མ་གི་དོན་དག་འདི་ཚོ་ཟེར་གྱི་ཡོད་རེད། སློབ་ཚན་གྱི་ནང་དོན་ལྟར། འགྲིག་མིན་ཟེར་དུས་ཙམ་པ་ལ་འགྲིག་ཟེར་ན་མ་ནོར་བ། མིན་ཟེར་དུས་ཙམ་པ་ལ་ནོར་བ། རེད་བ། འགྲིག་འདུག་འགྲིག་མི་འདུག་ཟེར་གྱི་རེད་བ། འགྲིག་མིན་ཟེར་དུས་ཙམ་པ་ལ་ཡང་ན་འགྲིག་འདུག་ཡང་ན་འགྲིག་མི་འདུག་ཟེར་གྱི་རེད་བ། འདི་རེད། ཨ་ནི་རྟགས་རྒྱོབ་ཟེར་ཙམ་པ་ད་ཁྱེད་རང་གིས་དེ་ལ་རྟགས་རྒྱག་དགོས་རེད། རྟགས་རྒྱག་དུས་ཙམ་པ་ལ་འགྲིག་པའི་རྟགས་ནམ་རྒྱུན་ང་ཚོ་ཨིན་ཇིའི་ནང་ལ་ཡིན་ན་འགྲིག་པའི་རྟགས་འདུག་ཟེར་གྱི་རེད་བ། འདི་འགྲིག་འདུག་ཟེར་གྱི་རེད་བ། ཨ་ནི་འདུག་ཟེར་རྟགས་ཅིག་རྒྱག་དུས་ཙམ་པ་ལ་འགྲིག་མི་འདུག་ཟེར་གྱི་རེད་བ། དཔེ་རུ་ཆ་བཞག་ན་དེ་འགྲིག་འདུག་བྱས་དེ་འགྲིག་མི་འདུག་ཟེར་གྱི་རེད་བ། འོ་དེ་འདྲ་རེ་ཅིག་རྟགས་བརྒྱབ་ན་འགྲིག་གི་ཡོད་རེད་པ་ཅན། ད་སོ་སོ་གི་འགྲིག་ན་འགྲིག་པ་དང་མ་འགྲིག་པ་མ་འགྲིག་པ། རྟགས་དེ། དེ་སྐོར་བ་ད་ངས་མ་ཅིག་སུ་ང་ཚོ་གོ་རེ་ཡིན་ད། ད་རྟགས་རྒྱབ་ཤེས་ས་རེད་བ། འོ་འདུག་སེ་བྱས། ད་དེ་ལ་ཡ་སྦྱོར་ཀློག་ཞེ་དྲག་རྒྱག་གི་ཡོད་མ་རེད། ད་གང་ནས་འདི་ཚང་མ་སྦྱངས་ཅིག་ཚར་བ་ཡིན་ཙང་། ཨ་ནི་ཤེས་པ་ཤེས་སོང་ཅིག་གང་ནས་འགྲོ་གི་ཡོད་རེད། ད་ཡིན་ད། ང་ཚོ། དྲི་བ་དང་པོ། ད། སྔོན་ཁྲོན་པ་ཞིག་གི་ནང་དུ་བྱིའུ་ཞིག་ཡོད་པ་རེད། ད་ག་རེ་དོ་ཁྱེད་རང་གིས་ལན་ཞིག་རྒྱག་པ་ཡིན་ན། སྔོན་ཁྲོན་པ་ཞིག་གི་ནང་དུ་བྱིའུ་ཞིག་ཡོད་པ་རེད། འགྲིག་སོང་ལབ་ན་འདུག་སེ་རྟགས་རྒྱག་པ་རེད། འགྲིག་མ་སོང་ཟེར་དུས་ཙམ་པ་འདུག་སེ་རྟགས་རྒྱག་ཡོད་རེད་པ། འོ་དེར། ད་ཡིན་ད་དྲི་བ་གཉིས་པ་འདི། ངས་ཡི་གེ་འདི་མར་ཀློག་རོགས་བྱེད་དགོས་རེད། ད་ཁྱེད་རང་ཚོ་ལ་ཀློག་ཡ་ལ་ཏོག་ཙམ་རོགས་པ་བྱེད། ཀློག་ནས་ཨམ་ཅོག་གོ་ཚར་ན་ཁྱོད་དོན་དག་འདི་ཤེས་ཀྱི་རེད་པ། སྦལ་པ་དེས་གནམ་ལ་རྒྱུན་རིང་པོ་འཕུར་ནས་ཡོང་བ་རེད། ག་རེ་བྱས་སོང་ད། ལན་འདི་འགྲིག་གི་འདུག་པས། ཡང་ན་ལན་འདི་ནོར་བ་རེད་པས། འོ་ཡ། ད་དྲི་བ་གསུམ་པ་འདི་ཡིན་ད། བྱིའུ་དེ་ཁ་སྐོམ་ཙང་ཆུ་འཐུང་དུ་ཡོང་བ་རེད། བྱིའུ་དེ་ཁ་སྐོམ་ཙང་ཆུ་འཐུང་དུ་ཡོང་བ་རེད། འགྲིག་པ་རེད་པས། ནོར་བ་རེད། འོ་འདི་རྟགས་རྒྱག་ཡ་རེད། ད་དྲི་བ་བཞི་པ་དེ་ཡིན་ད། སྦལ་པས། སྦལ་པས། བྱིའུ་ལ། གནམ་རྒྱ་ཆེན་པོ་ཡོད་པ་དང་། ག་ས། བྱིའུ་ལ་གནམ་རྒྱ་ཆེན་པོ་ཡོད་པ་རེད། ཅེས་བཤད་པ་རེད། ལབ་ད་ལབ་ཀྱི་བཤད་པ་རེད། བཤད་མཁན་སུ་རེད། སྦལ་པ་རེད་བ། ང་ཚོ་སྦལ་པ་རེད་བ། སྦལ་པས་བཤད་ས་དེ་སུ་ལ་བཤད་པ་རེད། བྱིའུ་ལ་བཤད་པ་རེད། བཤད་ག་རེ་བཤད་པ་རེད། གནམ་རྒྱ་ཆེན་པོ་ཡོད་རེད་ལབ་པ་རེད་ལབ་རེད། དེ་འགྲིག་སོང་འགྲིག་མ་སོང་། འགྲིག་ན་འདུག་སེ་རྟགས་རྒྱག་དགོས་རེད་བ། མ་འགྲིག་ན་འདུག་སེ་བྱ་དགོས་རེད་བ། འདུག་སེ་བྱེད། ད་ལྔ་པ་དེ་སླེབས། ལྔ་པ་ལ། སྦལ་པས། ཡང་བསྐྱར་སྦལ་པ་ལབ་ཀྱི་འདུག་བ། སྦལ་པ་སྐད་བཤད་ཀྱི་འདུག་བ། སྦལ་པས་ག་རེ་ལབ་ཡོད་རེད། སྦལ་པས་བྱིའུ་ལ། གནམ། ངས་ཁྲོན་པའི་ཁ་ཙམ་ལས་ཡོད་པ་མ་རེད། ཅེས་འུད་ཤོབ་བཤད་པ་རེད། འགྲིག་སེ། འདི་ག་ལབ་ཀྱི་འདུག་སྦལ་པས་བྱིའུ་ལ་ག་རེ་ལབ་པ་རེད་ཟེར་ན། གནམ་འདི་ཆེན་པོ་ཞེ་དྲག་ཡོད་མ་རེད། གནམ་འདི་ཆེ་ཆུང་འདི་ངས་ཁྲོན་པའི་ཁ་ཙམ་ཅིག་མ་གཏོགས་ཡོད་མ་རེད་ལབ་པ་རེད། སྦལ་པས་བྱིའུ་ལ་ལབ་དུས་ཙམ་པ། ངས་ཁྲོན་པའི་ཁ་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་གནམ། ངས་ཁྲོན་པའི་ཁ་ཙམ་ལས་ཡོད་པ་མ་རེད། ཅེས་འུད་ཤོབ་བྱས་པ་རེད། འུད་ཤོབ་ཟེར་ན་ད་དཔེ་ད་འུར་བརྒྱབ་ཅེས་ཨ་ནི་བཤད་པ་རེད། རེད་བ། ད་འདི་བཤད་པ་འདི་དྲང་པོ་རེད་པས། དངོས་གནས་ཁོ་རང་འདུག་སེ་འུད་ཤོབ་བྱས་པ་རེད་པས། བཤད་པ་རེད། བཤད་པ་མ་རེད། བཤད་པ་རེད་ལབ་ཡ་ཁྱེད་རང་འདི་འགྲིག་གི་འདུག་ན་འགྲིག་རྟགས། མ་འགྲིག་ན་ནོར་རྟགས། དེ་འདྲ་འགྲིག་སོང་ཨ། ད་དྲུག་པ་དེ་ཡིན་ད། དྲུག་པ་དེ་ལ་ཡ། ད་བྱིའུས། ད་ད་ཅི་ནས་སྦལ་པས་སྐད་བཤད་པ་ར། སྦལ་པས་སྐད་བཤད་དེ་རེད། ད་ད་ལྟ་བྱིའུ་སྐད་བཤད་དགོས་རེད། ད་བྱིའུས་ག་རེ་སྐད་བཤད་དགོས་རེད། གནམ། དངོས་གནས་རྒྱ་ཆེན་པོ་འདུག་ཅེས་བཤད་པ་རེད། གནམ་དངོས་གནས་རྒྱ་ཆེན་པོ་འདུག་ཅེས་བཤད་པ་རེད། ད་འདི་བཤད་མཁན་སུ་རེད། བྱིའུ་རེད་བ། བཤད་ས་འདི་སྦལ་པ་རེད་བ། ད་འདི་འགྲིག་ཟེར་བ་འགྲིག་མ་སོང་། གནམ་དངོས་གནས་རྒྱ་ཆེན་པོ་འདུག་ཅེས་བཤད་པ་རེད། འགྲིག་སོང་ནོར་སོང་ཁྱེད་རང་རྟགས་རྒྱག་ཡ་རེད་ད། དེ་ནས་སྦལ་པ་དེ་ཁྲོན་པའི་ཁར་ཡར་མཆོངས་ཏེ། གནམ་མཐོང་དུས། ངོ་ཚ་ཁ་སྐྱེངས་བྱུང་བ་རེད། ད་སྦལ་པ་དེ་ཁྲོན་པའི་ཁར་ཡར་མཆོངས་ཏེ། གནམ་མཐོང་དུས་ངོ་ཚ་ཁ་སྐྱེངས་བྱུང་བ་རེད། དེ་བདེན་པ་རེད་པས། ངོ་ཚ་ཁ་སྐྱེངས་བྱུང་བ་རེད་པས། མཆོངས་པ་གནམ་མཐོང་དུས་ཙམ་པ་ངོ་ཚ་ཁ་སྐྱེངས་བྱུང་བ་རེད། བྱུང་བ་མ་རེད། འགྲིག་ན་འདུག་སེ་རེད། མ་འགྲིག་ན་འདུག་སེ་པ་རྟགས་རྒྱག་འོ་ཡ་ཆུ། ད་དེ་ནས་འདུག་སེ་བཞག་འདི་རྗེས་ལ་འདུག་པས། འོ་ཡ། ད་ཡང་བསྐྱར་ཅིག་འདུག་ད་དེ་ལ། ཡང་བསྐྱར་མུ་མཐུད་ནས་འདུག་འོ་དེར་ད་ད་ཅི་ང་ཚོ་དང་པོ་ཟེར་དེ་ད་ཅི་སྦྱོང་ཚན་དང་པོ་དེ་འགྲོ་བ་རེད་བ། ད་སྦྱོང་ཚན་གཉིས་པ་དེ་སླེབས་པ་རེད་དེ། འོ་འདི་གི་གཉིས་པ་ཟེར་ད་ཅི་ད་དང་པོ་ད་གཉིས་པ། ད་དེ་འདི་ནང་གི་ག་རེ་ཟེར་གི་ཟེར་ན། གཤམ་གྱི་བྱ་ཚིག་རྣམས་འདེམས་སྐོང་བྱོས། ད་འདིའི་ནང་གི་ཡང་ཚང་མ་བྱ་ཚིག་ཤ་སྟག་རེད་འདུག་བ། བྱ་བ་བྱེད་པའི་ཚིག་ཤ་སྟག་ཅིག་སླེབས་ཀྱི་ཡོད་རེད། བྱ་ཚིག་ཅིག་འདི་ཚོ་གདམ་དགོས་ཀྱི་རེད་ལབ་པ་རེད། ད་དཔེར་ན་འདི་ལ་ཡང་དྲི་བ་གཉིས་མ་གཏོགས་ནི་ཡོད་མ་རེད། དྲི་བ་དང་པོ་འདི་རེད། དྲི་བ་གཉིས་པ་འདི་རེད། གདམ་དགོས་པའི་དྲི་བ་དང་པོའི་གི་ཚིག་འདི་ནང་ལ་གདམ་དགོས་པའི་དེ་འདི་ཚོ་རེད། དེ་འདུག་བ། འོ་འདི་ཚོ་གདམ་དགོས་རེད། བྱ་ཚིག་འདི་ཚོ་རེད། ལྟ། མཐོང་། མཆོངས་ཟེར་འདི་ཚོ་གསུམ་གདམ་དགོས་རེད། འདི་ཚོ་གསུམ་བདམས་ནས་བཅུག་ས་ག་པར་བཅུག་དགོས་རེད་དེ། གཅིག་གཉིས། གསུམ་འདུག་བ། སྟོང་པ། འོ་འདིའི་ནང་ལ་བཅུག་དགོས་རེད། ཨ་ནི་དྲི་བ་གཉིས་པ་འདི་ཆ་བཞག་པ་ཡིན་ན། དྲི་བ་གཉིས་པ་འདི་ལ་ཡང་བྱ་ཚིག་གཅིག་བྱ་ཚིག་གཉིས། བྱ་ཚིག་གསུམ་འདུག་བ། འདི་ཚོ་ག་པར་བཅུག་དགོས་རེད། གཅིག་གཉིས། གསུམ། འདི་ཚོ་ནང་ལ་ཡང་བཅུག་དགོས་རེད། འགྲིག་སེ། ད་འདི་བཅུག་ཡས་དེ་ཁྱེད་རང་ཚོའི་ལས་འགན་རེད། ཁྱེད་རང་ཚོ་བཅུག་དགོས་རེད་ད། ངས་མར་ཀློག་རོགས་བྱེད་ཅིག་ཙམ་ཅིག་རེད། དེ་ཁྱེད་རང་ཚོ་ག་ཚོད་ཤེས་འདུག་མི་འདུག་ཁྱེད་རང་ཚོ་ལྟ་དགོས་རེད་བ། འདུག་སེ་བྱས་ཏེ་ཨ། ད་ངས་ཀློག་རོགས་བྱེད་གོ། ཡིན་ད། དང་པོ་དྲི་བ་དང་པོ་དེ་ཡིན་ད། ཁྲོན་པའི་ཁར་ཡར། ག་རེ་ཡིན་ས་རེད། ལྟ་ནས། འགྲིག་ས་རེད་པས། ལྟ་ནས། གནམ་ལ། མཐོང་། མཐོང་དུས། ཨ་ནི། གནམ་ག་ས། ནམ་མཁའ་དེ། རྒྱ་མཚོ་ཆེན་པོ་ཡོད་པ། མཆོང་བ་རེད། མཆོང་བ་རེད། འགྲིག་འདུག་པས། ཡང་ན་ག་རེ་ཡིན་ས་རེད། ཁྲོན་པའི་ཁར་ཡར་མཐོང་ནས་གནམ་ལ། གནམ་ལ་ལྟ་དུས་ནམ་མཁའ་དེ་རྒྱ་མཚོ་བར་རྒྱ་ཆེན་པོ་ཡོད་པ་མཆོང་བ་རེད། འགྲིག་གི་འདུག་པས། དེའི་ཨམ་ཅོག་ལ་སྙན་པོ་འདུག་པས། ཁྲོན་པའི་ཁར་ཡར་མཆོངས་ནས་གནམ་ལ་ལྟ་དུས། ནམ་མཁའ་དེ་རྒྱ་ཆེན་པོ་ཡོད་པ་མཐོང་བ་རེད། ཁ་ཅིག་ཐེངས་མ་གསུམ་པ་དེ་འགྲིག་ས་རེད་པས། ཡ་ཡ་དེ་ལ་ལོག་མ་ད་མང་དྲགས་ན་ཁྱེད་རང་ཚོ་མགོ་འབོད་རོགས་སོ་རེ་ཅི་རེད། འདུག་སེ་འདི་ཁྱེད་རང་ཚོ་གདམ་ག་རེད། དེ་ག་ས་ད་གདམ་ཤེས་ཀྱི་རེད་བ། ཡིན་ད། ད་འདི་ཡིན་ད། གཉིས་པ་དེ། བྱིའུ་ཞིག་ཨ་ནི་བྱིའུ་ཞིག་ག་འདི་གདམ་གས། འདི་ཚོ་ནང་གཅིག་གདམ་དགོས་རེད་ད། གཅིག་གདམ། བྱིའུ་ཞིག་བར་སྟོང་ཡོང་ནས་ཁྲོན་པའི་ཁར་བར་སྟོང་སྟེ་ལྟ་སྐབས་ཁྲོན་པའི་ནང་དུ་སྦལ་པ་ཞིག་བར་སྟོང་ཡོད་པ་མཐོང་། ག་འདི་ཡིན་ས་རེད། གཅིག་གཉིས། གསུམ། ད་འདི་ནང་གཅིག་ཁྱེད་རང་ཚོ་གཅིག་བཅུག་ཡས་རེད་ད། ཡ་ངས་འདི་བཞག་གོ། དེ་འགྲིག་པ་བྱེད།